ལེས། Welcome, welcome, welcome. Hi, ཛོང་སེན། རི་ཡན་སུ་ལེས། ཨ་ཁུ་བུ་ཆུང་། ཨ་ཁུ་བུ་ཆུང་། ལག་པ། Hi, ཛོང་སེན། Hi. ཅེ་ཅེ་ཛོང་སེན་དང་ཨ་ཁུ་བུ་ཆུང་ལེས་སོ། ནང་རང་ནི་ཟླ་བ་གཅིག་ཅེ་ཤིན་ལེགས་པོ་ར་རེད། ནི་ཨ་ཁུ་བུ་ཆུང་ཧ་གི་ཅི་ད་རེས། Good job. ཚང་མ་བཀྲ་ཤིས་བདེ་ལེགས། Welcome back to our vlog. བུ་ཆུང་དང་ཛོང་སེན་ཡར་སླེབས་ཡོད། ང་ཚོ་ནང་དེ་ས་ལ་ཡོད། ད་ལྟ་དེ་ཆུ་ཚོད་4་ཕྱེད་ཀ་3་འགྲོ་འདུག་ནོ་ཡན་ད་ནི་ཌེ་ཀེར་ནི་ལེན་ག་འགྲོ་ཡིན་པ། སུ་ལེས་བི་ཏོ། ཨ་ཁུ་བུ་ཆུང་དང་ཅེ་ཅེ་ཛོང་སེན་ལེས་བི་ཏོ། ཅེ་ཅེ། ལེ། ལེ། ཨེ། ཨ་ཁུ་བུ་ཆུང་། ཨ་ཁུ་བུ་ཆུང་། ཨ་ཁུ་བུ་ཆུང་རིང་ད། དེ་ལ་ཨ་ཁུ་བུ་ཆུང་གི་ཨའི་སི་ཀི་རིམ་ཉོ་ག་ཁྲིད་དགོས་ལེས། ཨོ་ཁེ། ཨ་མ་ཡུ་ནི་ཀོརན་གི་ཝ་ཆི། ཡུ་ནི་ཀོརན་གི་ཊི་ཤར། ཡུ་ནི་ཀོརན་གི་ཅ་པལ། ཨ་མ་སྙིང་རྗེ་ལ། ལེས་སོ། ཨའི་སི་ཀི་རིམ་ཉོ་ས་ལ། དེ་ཛོང་སེན་གི་ཨའི་སི་ཀི་རིམ་ལེས་སོ། དང་པོ། དེ་ནུ་ན་དེ་རི་ཡན་གུ་དེ་ཨའི་སི་ཀི་རིམ། རི་ཡན་ཡེ་ལོ་ཨའི་སི་ཀི་རིམ། རི་ཡན་སུ་ན། ཨ་མ་མ་མ། ཡེ་ལོ་ཨའི་སི་ཀི་རིམ། དེ་ནུ་ན་གི་ཨའི་སི་ཀི་རིམ་ལེས་སོ། པར་པལ་ཨའི་སི་ཀི་རིམ། ཞིམ་པོ་འདུག་ན། ཨ་ཆི། ད་ནང་ཨའི་སི་ཀི་རིམ་ཟ་བ་དང་ང་ཚོ་ནང་འགྲོ་འདི་ལ་པག་བརྗོད་ར་སུ་མུ་ཙ་ཁྲིད་ལེན་པ་ད། ཨ་ཡ་བཙུན་མོ་ཤི་མ་ཚེ་ད་ན་པེ་ལ་ཡོ། ད་ད་ནི་པི་ཙ་ཉོས། ད་ནང་ལོ་རེ་མ་ནི་ཡོ། རེ་ཡ་གར་གོ། ང་པི་ཙ་གོ། རེ་ཡ་པི་ཙ་གོ། ཨེ་པི་ཙ་ལེ་ཟོ། ཨོ་པི་ཙ། རི་ཡ། ང་པི་ཙ་གོ་ལ་དེ་སུ་རེད། རི་ཡ། སུ་ལེས་ན། ཨ་མ་ལེས། ལས་ཀ་ན་ཨ་མ་ལེས། རི་ཡ། ཌོལ་ཕིན་ག་བ། ཨེ། Good job, བ། ནི་གི་རིན་ཀ་ལར་ག་བ། ཨེ། གི་རིན། ཁེ་ཊར་པི་ལར། ག་སྟོན་ད། དེ་ཁེ་ཊར་པི་ལར་རེད། ཨ་ལེ་ལོ། ཁེ་ཊར་པི་ལར་དེ་སྐད་ག་དེ་རེད་དོ། ལ་ཡོན། ཨེ། Good job. Good morning, ཛོང་སེན། Okay, ready, big ready? Yes. ད་ན་ཞོགས་ཀས་བྷི་རེག་ཕ་སི་ཊི་བྱས་ནས་ང་ཚོ་ད་ན་དེ་མི་ནི་ཝ་སི་ཀ་དེ་ཊེ་ལ་དེ་སླེབས་ཡོད། དེ་བུ་ཆུང་དེ་ཅེ་ལེ་མོ་ཡིན་ལ་ཟེར་ཡོད། དེ་ཅིང་ད་ལ་ཁོ་ལེ་ཁྲིན་ལེ་མ་ད་ང་ཚོ་ནང་ནས་ད་འགྲམ་ས་ཆེ་འདི་ཁེ་ཁོར་མི་ནི་ཝ་སི་ཀ་ཊེ་ལ་དེ་ཡོད། ག་རེ་དགོས་རེད་ཡ། ཁྱི་གི། ཨོ་རེན་ཇི་དགོས་ལ། Okay. ཨོ་རེན་ཇི། ལ་བ་བ། ཨོ་རེན་ཇི་དགོས་ལ་ས་མ་གི། གནམ་གཤིས་ཏག་ཏག་ད་ལྟ་ཡ། ཆར་པ་ད་རྒྱག་ས་རེད་ད་གནམ་གཤིས་ལོ། གནམ་གཤིས་ཨ་ཡི་དོ། ཡག་པོ་འདུག་ཨ་གནམ་གཤིས། ལག་པ་རའིཊ། རེད་ཡ་ཨོ་རེན་ཇི་རག་སེ། ག་བ། ཨེ། ཞིམ་པོ་འདུག་ཨོ་ཁེ། པི་ཤི་ཆི། དེ་སྔོན་ལ་ང་ཚོ་དེ་སླེབས་ཙམ་པ་ཆུ་དེ་འདྲ་མི་འདུག་ད་ཆུ་ཡོད་ཡོད་ཆུ་མི་འདུག་དེ་ཡང་ཁ་སང་བར་དུ་ཆར་ཨོ་མང་རྒྱག་ས་འོང་དེ་ཡིན་གྱི་ར། ཆུ་ཀ་ལར་དེ་ཚོ་དམར་པོ་འགྲོ་གི་ཡོད། ལས་ལས་ཅེས། དེ་རིང་ནུ་ན་ང་ཚོ་མཉམ་དུ་ཡོད་མ་རེད་ཡ། ནུ་ན་སློབ་གྲྭ་ཡོད་ར། ཡིན་ཅེ་མོ་ཡོད་མ་ར་ཅེས་ཅིག་ཡ། སྟོང་པ་རོ་ཆ་ཡ་ཅེ་མོ་མེད་ར། ཨ་ནི་པི་ཀི་ཧང་བོ་གྱོན་གྱོན་ཞིག་འདུག་པི་ཀི་ཧང་བོ་དེ་འདྲ། དེ། ཨ་ནི་པི་ཀི་ཧང་བོ་གྱོན་གྱོན་ཞིག་འདུག་དེ་ཧོ་ཀ་ལས། འདི་ལ་ནི་སྣ་ཁ་མང་པོ་འདུག་མོ་གྱོན་གྱོན་དེ་ནི་བོན་ཌའི་8་ལ་དེ་རེད་ཡོད། རི་བིའུ་ཡ་མ་བཏང་ནི་འདི་དཔེ་ཡག་པོ་འདུག་ཁ་ཚིག་ཉོས་ནི་ཕྱིན་ནི་ད་ནི་བར་དུ་མོ་ཐེངས་མ་ཁ་ཤས་གྱོན་རེད་ཡོད། དཔེ་བདེ་པོ་འདུག་རྐང་པ་ལ་ཡོད། ཨ་ནི་ནམ་རྒྱུན་ནི་ཁ་རོག་ལས་ཀ་རྒྱུན་རིང་པོ་བྱེད་མཁན་དང་རྒྱུན་རིང་པོ་ལངས་མཁན་དེ་ཚོ་ལ་འདི་ཧང་བོ་དཔེ་ཡག་པོ་བཟོ་རེད་ཡོད། འདི་ཞོར་དུ་འདི་ཁྱེར་པ་ཟེར་ཟེར། འདི་ག་རེ། འདི་ལས་དུ་བན་སི། བན་སི། དེ་དེ་དེ་ར་ཆུ་རྒྱབ་ལོགས་དེ་སྐྱེ་དེ་སྐྱེ་རུ་ཤི། དེ་རི་ལེག་སིང་རེད་ཤག་དེ་ང་ཚོ་སེམས་ས་ཤག་ད་མ་ལོ་ན་སར། ཁ་ལ་གནམ་ད། ཆར་པ་རྒྱག་རོགས་བྱེད་དུ་ཡོད། གནམ་གཤིས་ཁྱད་ཚོ་ཆགས་སོང་ཧོབ་ཏེ་མེད་ལ། གནམ་དཔེ་གཙང་མ་འདུག་ར། དེ་ནས་ཆར་པ་ཏོག་ཙམ་རྒྱག་གི་འདུག་ད། Blue car འདུག་ཨ་ལེ། ཨོ་ཁེ་ཨ་ཕ། ཨ་ལེ་ག་འདུག་ཨ་ལེ། རི་ཡན་གྱིས་དེ་མོ་ཊ་སྨུག་པོ་མཐོང་སོང་། དེ་ལ་བཙུགས་བཙུགས། Blue car དེ། ཨ་ལེ། ཆུང་ཆུང་གཉིས་འདུག་ཨ་ཡ་ད་ནི་ཧའིག་ཚར་བྱས་ད་ང་ཚོ་ཡང་རོགས་པ་དང་སྤུན་ཀྱག་སུ་སླེབས་རེད། ཁ་ལག་ཟ་དེ་ཁྲིད་ལས་བྱས་ང་ཚོ་ཕ་ཏི་བེད་ལ་ཡ། བུ་ཆུང་ག་རེ་འདུག་ཞིམ་པོ་རེད། ག་ལ་བར་གྱི་ང་ཚོ་གི་ཕེ་ཝ་རི་ཊི་ཟ་ཁང་རུ་རེད་ད་ཡ་ར་ཡ། ཡ་ཡ་ཞིམ་པོ་ད་ནི། ཨ་ཁུ་མིང་ག་རེ། ཨ་ཁུ་ཆུང་འགྲོ་ཡ་རེད་ད་ནི་ད། ཨོ་འགྲོ་ཡ་རེད། ཅ་ལག་ཁང་སྤེག་ཤིས་ད་འགྲོ་ཡ་རེད། དེ་ལས། སྣེགས་སྐྱེལ་ང་། ཡག་པོ་བྱོས། ཨོ་ཁེ། One. ཨོ། ཡ་མ་མ་མཐོང་གི་འདུག་མ་མཐོང་གི་འདུག་ཝའོ། དེ་ངས་དཔེར་ན་ཟ་ཁང་ནས་ནོ་ཡ་ལ་མོ་པླེ་ཅིག་པེག་བྱས་པ། ནོ་ཡ་མོ་དཔེ་དགའ་བོ་རེད། ཨ་པ་པ། ང་ལ་མོ་མོ་ཞིམ་པོ་འདུག་ཨ་དེ། ང་རི་ཡང་ཕྱིན་འགྲོ་ན། ཨོ་ཁེ། ཚང་མ། चलो भाई। फिर मिलते हैं भाई। वाह। Next time there. बुझो। Next time, solo kincho. All right. ཡ་མགྱོགས་པོ་ཡིན་ད། གཟབ་གཟབ། བུ་ཆུང་ཚོ་དང་པོ་སླེབས་སོང་། ཨ་ནི་ཡར་མར་འཁྱམ། དགོང་དག་དེ་ཉལ། ཨ་ནི་དེ་རིང་ཉི་མ་གཉིས་ཀ་ཡར་འཁྱམ། ཨ་ནི་དེ་རིང་གི་བི་ལོག་དེ་དེ་རིང་ཙམ་བྱེད་ཀྱི། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་བྱས་མ་བརྗེད་རོགས་གནང་། ཨོ་ཁེ།